ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཆོས་ལུགས་མཐུན་འབྲེལ་གྱི་ལྷན་ཚོགས་ཀྱི་ཐོག་ལ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པའི་སྐོར་དང་། དེ་རིང་རྒྱ་གར་གྱི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱལ་དོན་འཚམས་འདྲིར་འབྱོར་བའི་སྔ་ནུབ་ཏུ། བཙན་བྱོལ་བོད་མི་རྣམས་ཀྱིས་བཟང་ཕྱོགས་ཀྱི་རེ་བ་དང་བློ་འཚབ་ཟུང་འབྲེལ་བྱེད་ཀྱི་ཡོད་པའི་སྐོར་དང་། ཡང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བརྒྱད་པ་འཚོགས་བཞིན་པའི་ཐོག་ལ་བཀའ་བློན་གསར་པ་བསྐོ་གཞག་སོགས་གནང་ཡོད་པའི་སྐོར་དང་། སྐོ་ཊི་ལན་གྱི་ནང་ལ་རང་བཙན་དོན་གཉེར་བ་དང་དབྱིན་ཡུལ་གཅིག་སྒྲིལ་འདོད་མཁན་ཁ་གཏད་ཕྱོགས་གཉིས་ཀས་སྲིད་དོན་གྱི་དྲིལ་བསྒྲགས་ལས་འགུལ་ངར་ཤུགས་ཆེན་པོའི་ངང་སྤེལ་བཞིན་པའི་སྐོར་དང་། ཧྥ་རན་སི་གི་ནང་ལ་ཨི་སི་ལམ་ཆོས་ཞེན་ཅན་དྲག་འཐབ་པར་ཁ་གཏད་འཐབ་རྒོལ་བྱེད་ཕྱོགས་ཀྱི་སྐོར་ལ་རྒྱལ་སྤྱིའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་དང་། ཨ་མི་རི་ཀའི་ནང་ལ་རྣམ་རྒྱལ་གྲྭ་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དཔལ་དུས་འཁོར་གྱི་སྒྲུབ་མཆོད་ཆེན་མོ་སྨིན་སྒྲུབ་མཛད་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་9པའི་ཚེས་20དང་21གི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཆོས་ལུགས་ལྟ་གྲུབ་འདྲ་མིན་གྱི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་སྟེ། མགོན་པོ་མཆོག་གང་ཉིད་ཀྱི་རླབས་ཆེན་དགོངས་བཞེད་གཞིར་བཟུང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་སྲ་བརྟན་ཡུན་གནས་ཡོང་ཐབས་ཀྱི་སྐོར་ལ། ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་ཁག་དང་རིག་གནས་མཁས་དབང་མི་སྣ་ཁག་བཅས་ཀྱིས་བགྲོ་གླེང་ཞིག་གཙོ་སྐྱོང་གནང་རྒྱུ་ཡིན་པ་རེད། དེ་ཡང་དགའ་ལྡན་ཕོ་བྲང་ནས་གསུངས་དོན་དུ། རྒྱ་གར་འཕགས་པའི་ཡུལ་འདི་ནི་སྤྱིར་གནའ་རབས་དུས་ནས་རིག་གནས་ཀྱི་ལྟ་གྲུབ་དང་ཆོས་ལུགས་ཀྱི་སྲོལ་རྒྱུན་མང་པོ་ཞིག་འཕེལ་རྒྱས་བྱུང་བའི་འཛམ་གླིང་འདིའི་ནང་གི་ཆེས་ཕུལ་བྱུང་གི་སྤྱི་ཚོགས་དཔལ་ཡོན་གྱི་འབྱུང་ཁུངས་ཤིག་ཡིན་པ་དང་། ཕྱོགས་མཚུངས་ཆོས་ལུགས་ཀྱི་ལྟ་གྲུབ་འདྲ་མིན་ཞི་མཐུན་མཉམ་གནས་བྱེད་པའི་མིག་དཔེ་བཟང་པོ་ཞིག་ཏུ་ཡང་གྱུར་ཡོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་ཡང་བསྔགས་བརྗོད་མཛད་བཞིན་པ་ལྟར། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ། རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་རིག་གནས་མཁས་དབང་མི་སྣ་མང་པོ་ཞིག་དང་མཇལ་འཕྲད་དང་དགོངས་གཞི་བརྗེ་ལེན། ད་ག་ནང་བཞིན་བགྲོ་གླེང་གི་བརྒྱུད་ནས་ཐུགས་ཀྱི་མྱོང་ཚོར་རྒྱ་ཆེ་ཞིག་གི་སྒོ་ནས། ད་རེས་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་བགྲོ་གླེང་ལྷན་ཚོགས་འདི་གཙོ་སྐྱོང་གནང་རྒྱུ་ཡིན་པ་དགོངས་བཞེད་དེ་བྱུང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆོས་ཕྱོགས་ཀྱི་མཛད་འཕྲིན་འདིའི་སྔོན་དུ་ཕྱི་ཚེས་17དང་18ཉིན་གྲངས་གཉིས་ཀྱི་རིང་ལ་རྒྱ་གར་གྱི་ནུབ་ཕྱོགས་གྲོང་ཁྱེར་མུམ་བྷའི་གི་ནང་ལ་ཊ་ཊ་གཙུག་ལག་སློབ་གཉེར་ཁང་གི་གདན་ཞུ་གསོལ་འདེབས་ལྟར། ཊ་ཊ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་གི་ཁྲིམས་ལུགས་སློབ་གཉེར་བའི་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ལ་ཕྱག་འཁྱེར་དང་བཀའ་སློབ་གནང་རྒྱུ་ཡིན་པ་དང་། ད་ག་ནང་བཞིན་རྒྱ་གར་གྱི་ཚོང་པའི་མཐུན་ཚོགས་བཙུགས་ནས་ལོ་ངོ་100འཁོར་བའི་དུས་དྲན་གྱི་ཐོག་ལ་ཡ་རབས་བཟང་སྤྱོད་ཀྱི་བཀའ་སློབ་གནང་རྒྱུ་བཅས་ཀྱི་མཛད་འཕྲིན་བསྐྱངས་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀས་ཨི་སི་ལམ་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འཐབ་པའི་སྒྲིག་འཛུགས་འདིའི་སྡིགས་སྐུལ་ཉེན་ཁ་ལ་ཁ་གཏད་དམག་འགུལ་འདིའི་ནང་ལ། རྒྱལ་སྤྱིའི་མཐུན་ཕྱོགས་མཉམ་འབྲེལ་གཞི་རྒྱ་ཆེ་བ་ཞིག་འཛུགས་ཐབས་གནང་བཞིན་པའི་འོག་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ནང་ལ་རྒྱལ་ཁབ་30ལྷག་ཙམ་གྱིས་མཉམ་ཞུགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་རྒོལ་འདིའི་ནང་ལ་ད་ལྟའི་ཆར་ཨ་མི་རི་ཀ་དང་ཨི་རག་གི་དཔུང་དམག་གིས་དྲག་འཐབ་པ་དེ་དག་སི་རི་ཡའི་ས་མཚམས་ཀྱི་ཕྱོགས་སུ་ཕྱིར་འབུད་མཐར་སྐྲོད་གཏོང་ཐབས་བྱེད་བཞིན་པ་རེད། ད་རེས་རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་30ལྷག་ཙམ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པ་ཕེབས་ཞུགས་གནང་ཡོད་པ་ལྟར། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏ་ཡིས་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཀྱི་སྡིགས་སྐུལ་ཉེན་ཁ་འདི་ནི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་སྣང་མེད་ཟུར་འཇོག་བྱ་ཐབས་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Et nous devons nous engager ensemble, et c'est le sens de cette conférence. ཨི་རག་གི་མི་མང་ཚོས་འཇིགས་སྐུལ་བར་ཁ་གཏད་འཐབ་རྩོད་འདི་ནི་ང་ཚོ་ཚང་མའི་འཐབ་རྩོད་ཡིན་པས། ང་ཚོས་ནུས་ཤུགས་དང་ལས་དོན་མཉམ་འབྲེལ་བྱེད་དགོས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཉེ་ཆར་ཨི་རག་དང་ཇོར་ཌན། སའུ་ཏི་ཨ་རེ་བི་ཡ་དང་ཐུར་ཀི། ཨི་ཇིབ་བཅས་དཀྱིལ་ཤར་ཡུལ་ཁག་ཏུ་ཕེབས་ཏེ། དབུ་ཁྲིད་ཚོ་དང་མཉམ་དུ་མཇལ་འཕྲད་བཀའ་མོལ་རིམ་པ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཀྱི་མཐར་ལྷུང་གི་ལྟ་བ་དེ་རྩ་མེད་བཟོ་རྒྱུར། མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚང་མའི་རྒྱབ་སྐྱོར་ཐོབ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། ཁ་སང་ཕྱི་ཚེས་16གི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཅག་ཧེ་གྷལ་གྱིས་གྲོས་ཚོགས་སུ་སྲིད་འཛིན་ཨོ་བྷ་མ་མཆོག་གི་འཐབ་རྒོལ་འཆར་གཞི་དེར་རྒྱབ་གཉེར་གྱི་སྙན་སྒྲོན་ཞུས་ཡོད་པ་རེད། ISIL poses a real threat to all countries in the Middle East. ཨའི་སིལ་ཁ་ཆེ་དྲག་འཐབ་པའི་ལྟ་བ་དེ་ནི་ཆེས་གདུག་རྩུབ་ཅན་དང་མཐར་ལྷུང་གི་ལྟ་བ་ཞིག་ཡིན་པར་བརྟེན། དཀྱིལ་ཤར་མངའ་ཁུལ་དང་ཡུ་རོབ། དེ་བཞིན་ཨ་མི་རི་ཀ་བཅས་ཡོངས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཚབས་ཆེན་ཞིག་རེད། ང་ཚོས་ཨལ་ཁ་ད་འཇིགས་སྐུལ་བ་ལ་ཁ་གཏད་དམག་འཐབ་བྱེད་བཞིན་པ་དང་ཕྱོགས་མཚུངས། ཨའི་སིལ་དྲག་འཐབ་པར་ཡང་དེ་མཚུངས་ཀྱི་དམག་འཐབ་བྱེད་དགོས་ཀྱི་རེད། ད་རེས་ཧྥ་རན་སི་གི་ནང་ལ་རྒྱལ་སྤྱིའི་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨི་རག་གི་ནང་ལ་ཁ་ཆེ་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར། རྒྱལ་སྤྱིའི་ཡུལ་ཁག་གི་མཐུན་ཕྱོགས་ཤིག་སྒྲིག་འཛུགས་བྱེད་ཐབས་དེ་ཡིན་པས། ད་ལྟའི་ཆ་ལ་སི་རི་ཡའི་ནང་ལ་ཐེ་གཏོགས་བྱེད་རྩིས་མེད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་པ་ས་ར་མར་གོན་གྱིས། སི་རི་ཡའི་གནས་སྟངས་དེ་ཡང་དཀའ་རྙོག་འདིའི་ཆ་ཤས་ཤིག་རེད་ཅེས་གསུངས་ཡོད་པ་རེད། Any response to what's going on in Iraq has to include a Syria component. ཨི་རག་གི་ནང་ལ་ཁ་ཆེ་དྲག་འཐབ་པར་འཐབ་འཛིང་གི་ལས་འགུལ་འདིའི་ནང་ལ། སི་རི་ཡའི་གནས་སྟངས་དེ་ཡང་ངེས་པར་དུ་ཚུད་པ་དགོས་ཀྱི་རེད། དེ་མིན་ཨི་སི་ལམ་ཁ་ཆེ་དྲག་འཐབ་པ་དེ་དག་གིས་སི་རི་ཡའི་ནང་ལ་ངན་གཡོ་གབ་སྡོད་བྱས་ཏེ་རྗེས་སུ་བསྐྱར་ལངས་བྱེད་ཀྱི་རེད། སི་རི་ཡའི་ནང་ལ་གནམ་ཐོག་ནས་གཏོར་རྒོལ་བྱེད་རྒྱུར་ད་ལྟའི་ཆར་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་ཨ་རབ་མཐུན་ཚོགས་ཀྱི་རྒྱལ་ཁབ་ཚོས་ཐེ་ཚོམ་གནང་གི་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འཐབ་པ་དེ་དག་འཛམ་གླིང་གི་ས་ཕྱོགས་གང་དུ་ཡོད་ཀྱང་རྩ་མེད་གཏོར་བཤིག་གཏོང་རྒྱུ་ཡིན་ཞེས་འཛམ་གླིང་ཡོངས་ཁྱབ་ཀྱི་ཐོག་ལ་གསལ་བསྒྲགས་གནང་ཡོད་པ་རེད། སི་ཀོཊ་ལན་གྱི་མི་མང་ཚོས་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་ལོགས་སུ་ཁ་བྲལ་ནས་རང་བཙན་རྒྱལ་ཁབ་ཅིག་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་ཞིག་བྱེད་ཀྱི་ཡོད་པ་འདིའི་ཐད་ལ་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་ག་ནང་བཞིན་རྒྱལ་ཁབ་འགའ་ཞིག་གིས་མཇུག་འབྲས་ཤུགས་རྐྱེན་ཉེན་ཚབས་ཅན་ཞིག་ཡོང་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་ཀྱང་། གཞན་འགའ་ཞིག་གིས་གལ་སྲིད་སི་ཀོཊ་ལན་གྱི་རང་བཙན་གྱི་ཆེད་དུ་འོས་བསྡུ་དེ་ལམ་ལྷོང་བྱུང་ཚེ། སོ་སོ་རང་ཉིད་ཀྱི་རང་དབང་འཐབ་རྩོད་དེ་དག་གི་ནུས་ཤུགས་ཡང་ཇེ་ཆེར་འགྲོ་སྲིད་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། སང་ཉིན་སྤྱི་ཟླ་9་པའི་ཚེས་18་རེས་གཟའ་ཕུར་བུའི་ཉིན་མོ་སི་ཀོཊ་ལན་ཡུལ་འདི་བཞིན་དབྱིན་ཇིའི་མངའ་ཁོངས་ནས་ལོགས་སུ་ཐོན་ཏེ་རང་བཙན་རྒྱལ་ཁབ་ཞིག་བྱེད་དང་། ཡང་ན་དབྱིན་ཇིའི་མངའ་འོག་ཏུ་གཅིག་སྒྲིལ་མུ་མཐུད་གནས་རྒྱུའི་གདམ་ག་གཉིས་ཀྱི་ཐོག་ལ་མི་མང་གིས་མང་མོས་འོས་བསྡུ་བྱེད་རྒྱུའི་སྔ་ནུབ་ཀྱི་ཉིན་གྱི་བར་དུ། ཕྱོགས་གཉིས་ཀས་སྲིད་དོན་གྱི་དྲིལ་བསྒྲགས་ལས་འགུལ་དེ་དག་ངར་ཤུགས་ཆེ་ལ་དམངས་གཙོའི་རང་བཞིན་ལྡན་པའི་ཐོག་ནས་ཞི་འཇམ་བྱུང་ཡོད་པ་རེད། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་གིས་གནད་དོན་འདིའི་ཐོག་ལ་ཁོང་རང་ཉིད་ཀྱི་དགོངས་ཚུལ་གསུངས་མེད་ཀྱང་། རེས་གཟའ་ཉི་མའི་ཉིན་མོ་རྒྱལ་མོ་མཆོག་གིས་མི་མང་ཚང་མས་ད་རེས་བསམ་ཞིབ་ནན་ཏན་བྱེད་དགོས་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། I care hugely about this extraordinary country, this United Kingdom that we've built together. དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེམ་རན་གྱིས་སི་ཀོཊ་ལན་གྱི་མི་མང་ཚོ་ལ་དབྱིན་ཡུལ་རྒྱལ་ཁམས་དེ་མུ་མཐུད་གཅིག་སྒྲིལ་གནས་ཐབས་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་བའི་གསུང་བཤད་རིམ་པ་ཡང་གནང་ཡོད་པ་རེད། དེ་བཞིན་དབྱིན་ཡུལ་གྱི་ལས་རྩོལ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལི་སི་ཊར་ཌར་ལིང་གིས་སི་ཀོཊ་ལན་དང་དབྱིན་ཡུལ་གཅིག་སྒྲིལ་གནས་རྒྱུར་རྒྱབ་སྐྱོར་ཐོབ་ཐབས་སུ་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་རེད། What we're saying is, you know, if you've got any doubts about this, then don't do it. You wouldn't do it. ཐག་གཅོད་ཀྱི་གནད་དོན་འདི་ནི་རང་གི་ཁྱིམ་ཚང་དང་རྒྱལ་ཁབ་ཀྱི་དོན་དུ་ཡིན་ཙང་། སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་མི་མང་གིས་ལོགས་སུ་བྱེད་རྒྱུ་མིན་པར་འོས་ཤོག་འཕེན་པའི་རེ་འདུན་བྱེད་ཀྱི་ཡོད། No thanks on Thursday. ཡང་སི་ཀོཊ་ལན་གྱི་རང་བཙན་གྱི་དོན་དུ་ལས་འགུལ་བ་ཚོས་སི་ཀོཊ་ལན་གྲོང་ཁྱེར་ཆེ་ཤོས་གྷ་ལ་སི་གོ་ཡི་ནང་ལ་མང་ཚོགས་འདུ་སྐོང་གི་ལས་འགུལ་གཞི་རྒྱ་ཆེ་ཤོས་ཤིག་གོ་སྒྲིག་གནང་ཡོད་པ་དང་། སི་ཀོཊ་ལན་གྱི་རྒྱལ་གཅེས་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་སི་སོ་ལོ་མོན་གྱིས་རང་བཙན་དོན་གཉེར་བའི་མི་མང་དང་མཇལ་འཕྲད་གནང་སྟེ། ཁ་གཏད་ཕྱོགས་ཀྱིས་མི་མང་ལ་འཇིགས་སྣང་སྐུལ་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། So we've got the big battalions trotted out, organised by Downing Street to say. དབྱིན་ཇི་གཞུང་གིས་མི་མང་ལ་འཇིགས་སྣང་སྐུལ་བཞིན་པར་ལྟོས་མེད་ཀྱིས་མི་མང་ཚོས་སི་ཀོཊ་ལན་འདི་བཞིན་འབྱོར་ལྡན་རྒྱལ་ཁབ་ཅིག་ཡིན་པ་དང་། དྲང་བདེན་སྤྱི་ཚོགས་ཤིག་ཡོང་རྒྱུ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པའི་ཐོག་ནས་ལས་འགུལ་འདི་ང་ཚོས་མདུན་སྐྱོད་བྱེད་བཞིན་པ་ཡིན། སྐུ་ཞབས་ཨ་ལེག་སི་སོ་ལོ་མོན་གྱིས་སི་ཀོཊ་ལན་གྱི་རང་བཙན་གྱི་གནད་དོན་ཐོག་ལ་མང་མོས་འོས་བསྡུ་འདི་ནི་སི་ཀོཊ་ལན་གྱི་མི་མང་ཚོའི་མི་ཚེའི་ནང་ལ་གོ་སྐབས་ཐེངས་གཅིག་པུ་དེ་རེད་ཅེས་ནན་བརྗོད་གནང་སྟེ། སི་ཀོཊ་ལན་གྱི་མི་མང་ཚོས་དཔལ་འབྱོར་དར་རྒྱས་གོང་འཕེལ་བྱེད་པ་དང་། སྤྱི་ཚོགས་དྲང་བདེན་དང་འདྲ་མཉམ་གྱི་ཐོབ་ཐང་ཡོད་པའི་རྒྱལ་ཁབ་ཞིག་གི་རེ་འདུན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སི་ཀོཊ་ལན་ཡུལ་འདི་བཞིན་དབྱིན་ཡུལ་གྱི་མངའ་ཁོངས་སུ་གཅིག་སྒྲིལ་མུ་མཐུད་གནས་རྒྱུར་འདོད་མོས་བྱེད་མཁན་ཚོས། སི་ཀོཊ་ལན་འདི་བཞིན་དབྱིན་ཡུལ་གྱི་ཆ་ཤས་སུ་མུ་མཐུད་གནས་ཚེ། དཔལ་འབྱོར་དར་རྒྱས་ཆེ་བ་དང་བདེ་འཇགས་ཀྱི་ཁེ་ཕན་ཆེན་པོ་ཡོད་པ་དང་། གལ་སྲིད་ཁ་བྲལ་ལོགས་སུ་ཐོན་ཚེ་སི་ཀོཊ་ལན་དང་དབྱིན་ཇིའི་དབར་གྱི་མི་ལོ་བརྒྱ་ཕྲག་གསུམ་ལྷག་ཙམ་གྱི་ཐུན་མོང་གི་རྒྱལ་རབས་ལོ་རྒྱུས་དང་མཛའ་མཐུན་གྱི་འབྲེལ་བ་དེ་རྩ་མེད་གཏོང་རྒྱུ་དང་། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་སྲིད་པའི་ཉེན་བརྡ་གཏོང་གི་ཡོད་པ་རེད། སི་ཀོཊ་ལན་གྱི་རང་བཙན་གྱི་གནད་དོན་ཐོག་ལ་མི་མང་གི་མང་མོས་འོས་བསྡུ་འདི་ཡིས་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གི་ནང་ལ་ཡང་ཤུགས་རྐྱེན་ཆེན་པོ་བྱུང་བཞིན་པ་ལྟར། སི་པེན་གྱི་བྱང་ཤར་མངའ་ཁུལ་ཁ་ཏ་ལོ་ནི་ཡ་གི་མི་མང་ཚོས་དོ་སྣང་ཆེན་པོ་བྱེད་བཞིན་དུ། ཉེ་ཆར་མི་མང་སྟོང་ཕྲག་མང་པོས་རང་བཙན་གྱི་དོན་དུ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་བྱས་ཡོད་པ་དང་། རིང་མིན་ཕྱི་ཟླ་11་པའི་ནང་ལ་ཁ་ཏ་ལོ་ནི་ཡའི་མི་མང་ཚོས་ཀྱང་། ཡུལ་འདི་སི་པེན་གྱི་མངའ་ཁོངས་སུ་མུ་མཐུད་གནས་དང་ཡང་ན་རང་བཙན་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་བྱེད་ཀྱི་ཡོད་པ་རེད། སི་ཀོཊ་ལན་གྱིས་སང་ཉིན་ཕྱི་ཚེས་18་ཀྱི་ཉིན་མོ་ཐག་གཅོད་འདི་ཡིས་དབྱིན་ཇིའི་རྒྱལ་ཁམས་འདིའི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཆེན་པོ་ཞིག་ཡོང་ངེས་ཡིན་པ་དང་། ཚད་མཐོའི་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་ཚོད་ལྟའི་དཔེ་མཚོན་ལྟ་བུ་ཞིག་གི་ཚུལ་དུ། གནས་ཚུལ་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་གིས་དོ་སྣང་ཧ་ཅང་ཆེན་པོ་བྱེད་ངེས་ཡིན་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་རྒྱ་གར་གྱི་ནང་ལ་ཉི་མ་གསུམ་གྱི་རྒྱལ་དོན་འཚམས་འདྲིར་འབྱོར་ཡོད་པ་དང་། རྒྱ་གར་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་ཞི་ཅིན་ཕིན་གྱི་འཚམས་འདྲི་འདི་ལ་བཟང་ཕྱོགས་ཀྱི་རེ་བ་དང་བློ་འཚབ་ཟུང་འབྲེལ་བྱེད་ཀྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་དགོངས་ཚུལ་བྱས་ན། རྒྱ་གར་གྱི་ནང་ལ་ཉེ་ཆར་མང་ཚོགས་ཀྱི་སྤྱི་མོས་རྒྱབ་སྐྱོར་ཐོབ་པའི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རང་གི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་དང་མཉམ་དུ་ཐད་ཀར་འབྲེལ་གཏུག་བྱེད་རྒྱུ་དང་། རྒྱལ་ཁབ་རང་ཉིད་ཀྱི་བདེ་དོན་གྱི་ཐད་ལ་མགོ་སྒུར་འགྲིག་ཆགས་དང་བློས་གཏོང་མ་ཡིན་པའི་ལངས་ཕྱོགས་གྱོང་ཁྲེ་ཆེ་ཙམ་ཞིག་འཛིན་རྒྱུའི་དགོངས་གཞི་ཡོད་པའི་རྣམ་འགྱུར་ཞིག་བསྟན་དང་སྟོན་བཞིན་པའི་གནས་སྟངས་གསར་པ་ཞིག་ནང་ལ། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་གར་གྱི་ནང་ལ་རྒྱལ་དོན་འཚམས་འདྲི་ཐོག་མ་དེ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ཀྱི་ནང་ལ་བོད་ཀྱི་གནད་དོན་དེ་ཡང་ལོགས་སུ་དོར་ཐབས་མེད་པའི་ཆ་ཤས་གལ་ཆེན་ཞིག་ཏུ་གནས་མུས་ཡིན་པ་ལྟར། ད་རེས་ཞི་ཅིན་ཕིན་གྱི་འཚམས་འདྲི་འདིའི་ཐོག་ལ་བོད་མི་ཚོས་བཟང་ཕྱོགས་ཀྱི་རེ་བ་ཡང་གནང་གི་ཡོད་པ་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་དཀར་ནག་གི་མཐུན་འབྲེལ་ཇེ་བཟང་དུ་ཕྱིན་ཚེ་བོད་དོན་ལ་ཁེ་ཕན་ཡོང་བའི་ཐུགས་རེ་གནང་གི་ཡོད་པ་རེད། Present president seems to be more རྒྱ་ནག་གི་ད་ལྟའི་སྲིད་འཛིན་འདིས་རྒྱ་ནག་གི་ནང་ལ་གྲངས་ཉུང་མི་རིགས་ཚོ་ལ་དགོངས་བཞེས་གནང་མཁན་ཞིག་ཡིན་པའི་རྣམ་པ་འདུག་པས། ཁོང་གིས་ཁྱིམ་མཚེས་རྒྱལ་ཁབ་ཁག་དང་དམིགས་བསལ་རྒྱ་གར་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་གནང་གི་ཡོད་པ་འདིས་ཕྱོགས་ཚང་མ་ལ་ཕན་ཐོགས་ཡོང་གི་རེད། Neighbors, particularly with India. འོན་ཀྱང་2008་ཀྱི་ལོ་ལ་བོད་ས་ཡོངས་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་བྱུང་བ་ནས་བཟུང་བོད་མི་130་བརྒལ་བ་ཞིག་གིས་རང་ལུས་མེར་སྲེག་གིས་བོད་མིའི་རང་དབང་འཐབ་རྩོད་དང་། གོང་ས་མཆོག་བོད་ལ་གདན་ཞུ་དགོས་པའི་རེ་འདུན་བཏོན་ཡོད་པ་དང་། དེ་ནས་བཟུང་རྒྱ་ནག་གཞུང་གིས་བོད་དོན་གྱི་ཐོག་ལ་སྲིད་བྱུས་ལངས་ཕྱོགས་ཀྱི་ཐད་ལ་བཟང་ཕྱོགས་ཀྱི་འགྱུར་བའི་རྣམ་པ་མངོན་གསལ་ཞིག་ཐོན་མེད་ཀྱང་། བཙན་བྱོལ་བོད་མི་ཚོས་ད་རེས་རྒྱ་གར་གཞུང་གིས་བོད་དོན་གྱི་སྐོར་ལ་གླེང་སློང་གནང་བའི་རེ་བ་བྱེད་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཀྱིས། This visit also is of importance for all the Tibetans. ད་རེས་ཞི་ཅིན་ཕིང་གི་འཚམས་འདྲི་འདི་ལ་བོད་མི་ཚོས་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད། ད་རེས་དབུ་ཁྲིད་རྣམ་པའི་འབྲེལ་གཏུག་གི་དུས་རིང་ལ་གནས་ཚུལ་གསར་པ་ཇི་ཡོང་གི་ཐད་བློ་འཚབ་ཡོད། ཡིན་ན་ཡང་ད་རེས་སྐུ་ཞབས་ནཱ་རེན་དྲ་མོ་དི་གི་དབུ་ཁྲིད་འོག་ལ་རྒྱ་གར་གྱི་སྲིད་གཞུང་གསར་པ་འདི་ཡིས་བོད་ཀྱི་གནད་དོན་སྐོར་ལ་གླེང་སློང་གནང་བའི་རེ་འདུན་བྱེད་ཀྱི་ཡོད། Tibetan people expect Shri Narendra Modi ji to raise issue about Tibet. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར་ཐབས་ལམ་བཟང་ཤོས་དེ་ནི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གཉིས་ཕན་གྱི་གྲོས་མོལ་ཁོ་ནའི་བརྒྱུད་ནས་སེལ་ཐབས་བྱེད་རྒྱུར་དགོངས་བཞེས་གཙོ་བཟུང་གནང་བཞིན་པར། རྒྱལ་སྤྱིའི་ནང་ལ་མཐུན་ཕྱོགས་ཀྱི་རྒྱབ་སྐྱོར་མུ་མཐུད་ཐོབ་བཞིན་པ་རེད། དེ་ལྟར་ན་ཡང་སྲིད་དོན་དཔྱད་ཞིབ་པ་ཁག་གིས་ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་རྒྱ་གར་གྱི་ནང་འཚམས་འདྲི་ཐེངས་དང་པོ་འདིའི་སྐབས་སུ་སྐུ་ཞབས་མོ་དི་དང་ཞི་ཅིན་ཕིང་གིས་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་དང་དཔལ་འབྱོར་གྱི་གནད་དོན་ཁོ་ནའི་ཐོག་ལ་གྲོས་མོལ་བྱེད་རྒྱུ་ལས་རྩོད་གཞི་ཅན་གྱི་གནད་དོན་གྱི་རིགས་གླེང་སློང་གནང་རྒྱུ་ཁག་པོ་ཡིན་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་ཀྱང་། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་སཱ་ཡེད་ཨག་བར་ཨུ་དིན་གྱིས་ད་རེས་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་འདིའི་ཐོག་ལ་ས་མཚམས་ཀྱི་གནད་དོན་ཐེ་བའི་ཡུལ་གཉིས་ཀྱི་བར་ལ་ཐག་གཅོད་བྱེད་རྒྱུར་ལྷག་པའི་དོན་སྙིང་ལྡན་པའི་གནད་དོན་ཚང་མའི་ཐོག་ལ་བཀའ་འཁྲོལ་གནང་གི་རེད་ཅེས་གསུངས་ཡོད་པ་རེད། Is a very important thing for India as well as for China. ཡང་སྐུ་ཞབས་ཞི་ཅིན་ཕིང་གི་རྒྱ་གར་གྱི་ནང་འཚམས་འདྲི་འདིའི་སྔ་ནུབ་ཏུ་རྒྱལ་ས་ལྡི་ལིའི་ནང་ཨིན་དྲ་གེ་ཊི་ཞེས་པའི་དམག་གི་དྲན་རྟེན་གྱི་རྒྱལ་སྒོ་ཆེན་པོའི་མདུན་དུ་བོད་མི་དང་རྒྱ་གར་གྱི་ཡན་ལག་བོད་རང་བཙན་སློབ་ཕྲུག་ཚོགས་པའི་ན་གཞོན་འགའ་ཞིག་གིས་བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ཡིན་ཞེས་འཁོད་པའི་འཕྲེད་དར་ཞིག་འཕྱར་ཏེ་འདྲ་པར་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པས་བརྗོད་དོན་བྱས་ན། ཁོང་ཚོས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཉམ་དུ་བོད་དོན་གྱི་སྐོར་ལ་བཀའ་མོལ་གནང་རྒྱུར་འབོད་སྐུལ་གྱི་ཞུ་ཡིག་ཅིག་ཕུལ་ཡོད་པ་དེ་ལ་མི་མང་གི་རྒྱབ་སྐྱོར་མཚན་རྟགས་4000ལྷག་ཙམ་ཞིག་ཐོབ་ཡོད་པ་རེད། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་སྤྱི་འཐུས་ཀྱི་སྐབས་15པའི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་གི་ཐོག་ལ་གྲོས་གླེང་དང་བཀའ་བློན་གསར་པ་འདེམས་བསྐོ་དང་། དེ་ནང་བཞིན་བོད་དོན་འཐབ་རྩོད་ཀྱི་ནང་ལ་ཚེ་སྲོག་ཤོར་བའི་བོད་མི་རྣམས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྱི་གྲོས་ཆོད་གཏན་འབེབས་གནང་རྒྱུ་སོགས་ཀྱི་མཛད་རིམ་རྒྱ་ཆེ་བསྐྱངས་བཞིན་པ་རེད། ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་12ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས། བོད་ཆོལ་ཁ་ཆོས་ལུགས་བཅས་ཀྱི་འཐུས་མི་རྣམ་པ་དང་ལྷན་ཁང་གི་དྲུང་ཆེ་རྣམ་པ། དེ་བཞིན་གསར་འགོད་སོགས་རྒྱས་འཛོམས་ཀྱི་ཐོག་ལ། དང་པོ་བོད་ཀྱི་རྒྱལ་གླུ་བཏང་གནང་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རེས་བོད་མི་མང་སྤྱི་འཐུས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་གྱི་ནང་ལ་འཚམས་འདྲིར་འབྱོར་བ་དུས་མཉམ་དུ་འཁེལ་སྟབས། ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་ངོས་ནས་སྲིད་འཛིན་ཞི་ཅིན་ཕིང་གི་ཐོག་ལ་བཟང་ཕྱོགས་ཀྱི་རེ་བ་ཞིག་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དབུས་པའི་གི་དབུ་ཁྲིད་རྣམ་པས་ཀྱིས་བོད་དོན་ཐོག་ལ་ཡང་དོ་སྣང་ཤུགས་ཆེ་རུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་སྲིད་འཛིན་རང་གིས་འགན་འཁྱེར་བའི་ཐོག་ནས་བོད་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱེད་ཡ་དང་། མཐར་ཐུག་གི་བོད་མིའི་དཀའ་ངལ་སེལ་ཡ་གི་ཐབས་ལམ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གཉིས་ཕན་གྱི་གྲོས་མོལ་གྱི་ཐོག་ནས་སེལ་ཐུབ་ཡ་གི་རེ་བ་དེ་ཞུ་གི་ཡོད་ཅེས་ནས་ད་རིང་གྲོས་ཚོགས་འདིའི་སྡིངས་ཆ་ཐོག་ནས་ཞུ་ཡ་གི་འདོད་པ་བྱུང་། དེ་བཞིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ད་རེས་རྒྱ་ནག་གི་སྲིད་འཛིན་རྒྱ་གར་གྱི་ནང་ལ་འབྱོར་བའི་སྐབས་འདིར་ས་མཚམས་དང་བོད་ཀྱི་གནད་དོན་གྱི་སྐོར་ལ་གླེང་སློང་གནང་རྒྱུར་འབོད་སྐུལ་ཞུ་རྒྱུ་དང་འབྲེལ། རྒྱ་གར་གཞུང་གིས་ཀྱང་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་ཁ་གསལ་དུ་བཏང་སྟེ་བོད་རྒྱའི་དཀའ་རྙོག་དེ་སེལ་རྒྱུར་རོགས་འདེགས་གནང་བའི་འབོད་སྐུལ་ཞུ་གི་ཡོད་ཅེས་དང་། བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་ཡོད་པས། རྒྱ་དཀར་ནག་གི་འབྲེལ་ལམ་དམ་ཟབ་ཡོང་བ་དང་ཡར་རྒྱས་གོང་འཕེལ་སོང་བའི་ཐོག་ནས་བོད་དོན་དཀའ་རྙོག་སེལ་རྒྱུའི་ལྡེ་མིག་ཆགས་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ད་རེས་སྐབས་15པའི་ཚོགས་དུས་བརྒྱད་པ་འདིའི་སྟེང་དུ། རྩིས་ཞིབ་སྤྱི་ཁྱབ་འགན་འཛིན་གྱི་འོས་གཞི། ཕྱི་ཚེས་13གྱི་ཉིན་མོ་རྩིས་ཞིབ་འགན་འཛིན་བཀའ་བརྒྱུད་དོན་གྲུབ་ལགས་ཁྲིམས་ཞིབ་ཆེ་བར་བདམས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། ཡང་ཕྱི་ཚེས་16གི་ཉིན་མོ་ཤེས་རིག་དྲུང་ཆེ་ལས་ཐོག་པ་སྐུ་ཞབས་དངོས་གྲུབ་ཚེ་རིང་ལགས། མཚན་དངོས་གྲུབ་ཚེ་རིང་། སྐབས་14པའི་བཀའ་བློན་ཁ་སྐོང་དུ་སྤྱི་མོས་རྒྱབ་སྐྱོར་ཐོབ་སྟེ་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། དགག་བྱ་མེད་པ་ཡིན་ན་སྤྱི་མོས་ཀྱིས་བཀའ་བློན་དུ་བདམས་ཐོན་བྱུང་བ་ཡིན། ཡང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བརྒྱད་པའི་ཉིན་གསུམ་པ་ཕྱི་ཚེས་15འི་ཉིན་མོ་འཕྲོད་བསྟེན་དྲུང་ཆེ་སྐུ་ཞབས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་སྤྱི་ཁྱབ་འོས་བསྡུའི་འགོ་འཛིན་དང་ལས་བྱེད་འདེམས་བསྐོ་ཁང་གི་ཚོགས་གཙོ་གཅིག་ལྕོགས་སུ་བདམས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་རྩིས་ཞིབ་དྲུང་ཆེ་མགོན་པོ་ཕུན་ཚོགས་ལགས་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དུ་བདམས་ཐོན་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་ཐེངས་བརྒྱད་པ་དེ་ཕྱི་ཚེས་12་ནས་24འི་བར་ལ་ཉིན་གྲངས་12་ཀྱི་རིང་ལ་གོང་ཞུས་ལྟར་གཙོ་བོ་འཛིན་སྐྱོང་བཀའ་ཤག་གི་འདས་པའི་ལོའི་ནང་གི་ལས་དོན་ཁག་གི་ཐོག་ལ་ལས་བསྡོམས་དང་སྲིད་བྱུས་དང་འབྲེལ་བའི་གྲོས་གླེང་གནང་རྒྱུ་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བདུན་གྱི་ལོ་རེའི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གྲོས་གླེང་གནང་སྟེ་མཐའ་མར་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྱི་ཐོག་གྲོས་ཆོད་འཇོག་རྒྱུ་སོགས་ཡོད་པ་རེད། ཉན་ཆོག་བཤད་མཁན་མང་པོ་ཅིག། ཉེ་ཆར་རྡ་རམ་ས་ལའི་ནང་ལ་ཨ་མའི་མ་བྱན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གིས་བཙན་བྱོལ་གྱི་རྩོམ་པ་པོ་ཚེ་དབང་རྟ་མགྲིན་ལགས་ཀྱིས་བརྩམས་པའི་དེབ་ཕྲེང་དྲུག་དབུ་འབྱེད་གནང་ཡོད་པ་དང་། རྩོམ་པ་པོ་ཚེ་དབང་རྟ་མགྲིན་ལགས་ནི་རྩོམ་བྲིས་ཉམས་ཞིབ་མཁས་པ་དང་། བར་ལམ་སྐུ་གཟུགས་བདེ་མིན་བྱུང་ཡོད་ཀྱང་སྙན་རྩོམ་སོགས་ཀྱི་ཐོག་ལ་མུ་མཐུད་ནས་ཐུགས་ཁུར་ཆེ་བཞེས་གནང་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདས་པའི་གཟའ་སྤེན་པའི་ཉིན་རྡ་རམ་ས་ལར་སྐུ་མགྲོན་གཙོ་བོ་ཤེས་རིག་ལྷན་ཁང་གི་རྩོམ་སྒྲིག་སྡེ་ཚན་གྱི་འགན་འཛིན་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་ཀྱིས་བཙན་བྱོལ་རྒྱ་གར་ནས་ཤེས་ཡོན་ཅན་གྱི་མི་རབས་དང་པོའི་གྲས་ཚེ་དབང་རྟ་མགྲིན་ལགས་ཀྱིས་བརྩམས་པའི་དེབ་དྲུག་དབུ་འབྱེད་གནང་འདུག། གསར་དུ་ཐོན་པའི་དེབ་ཀྱི་མིང་ལ། སྙན་རྩོམ་རྒྱལ་གཅེས་ལྷག་བསམ་དང་། སྙན་རྩོམ་མི་རྟག་བཤེས་གཉེན། སྙན་རྩོམ་དགའ་བའི་གླུ་དབྱངས། རང་ཡུལ་སྨྱུག་གི་དྲན་གཏམ། ཀ་བཤད་གངས་རིའི་བདུད་རྩི། སྒྲུང་དེབ་བློ་གསར་མིག་འབྱེད་བཅས་ཡིན་ཞིང་། སྐུ་མགྲོན་གཙོ་བོས་རྩོམ་པ་པོའི་རང་བཙན་སྙན་ངག་ཞིག་བཀླགས་གནང་འདུག། གནས་འདི་ནས་བལྟས་པའི་བྱང་ཕྱོགས་ན། གངས་དཀར་པོ་རི་བོ་ཕྲེང་བར་བསྒྲིགས། དེ་མཐོང་བའི་མོད་ལ་རང་ཡུལ་དྲན། བོད་རང་བཙན་ཡིན་ན་སྐྱིད་པ་ལ། དེབ་དབུ་འབྱེད་ཀྱི་མཛད་སྒོར་རྩོམ་པ་པོའི་སློབ་ཕྲུག་འོས་བསྡུ་ལྷན་ཁང་གི་འགན་འཛིན་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གསུམ་གྱི་དྲུང་ཆེ་རྣམས་དང་གཞན་ཡང་རྡ་ས་ཁུལ་གྱི་རྩོམ་པ་པོ་དང་སྙན་ངག་པ་བཅས་འཛོམས་ཤིང་། དེབ་པར་སྐྲུན་གནང་མཁན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་རྩོམ་པ་པོ་ཚེ་དབང་རྟ་མགྲིན་གྱིས་དབྱིན་སྐད་ནས་བོད་བསྒྱུར་བྱས་པའི་དེབ་ཧན་རི་ཧ་རར་གྱིས་རྩོམ་པའི་བོད་ནང་ལོ་7་ཞེས་པ་སོགས་པར་སྐྲུན་བྱས་མྱོང་བ་དང་། ཐེངས་འདིར་དེབ་པར་སྐྲུན་བྱས་རྗེས་དེབ་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཞིག་འཚོགས་པའི་ཐོག་ནས། བར་ལམ་ནས་རྩོམ་པ་པོ་ཚེ་དབང་རྟ་མགྲིན་ལ་སྐུ་གཟུགས་བདེ་པོ་མེད་ཀྱང་མུ་མཐུད་ནས་སྙན་རྩོམ་སྤེལ་གྱི་ཡོད་པར་སེམས་འགུལ་གཏོང་ཐུབ་པའི་རེ་བ་བཅངས་འདུག། ད་ཡིན་ན་ཡང་བར་ལམ་གཅིག་ནས་དེ་ནི་ཁོང་སྙུང་བྱས་སྐུ་གཟུགས་བདེ་པོ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་འབྲས་ལྗོངས་ཀྱི་གཞུང་ཞབས་ནས་ཨ་ནི་འབྲེལ་ཡོད་སྔ་སྣུར་ཞུས་དེ་འདྲ་བྱས་རེད་དེ། ཡིན་ན་ཡང་ད་ཏོག་ཙམ་དུས་ཚོད་རག་པའི་ཁ་ཐུག་དང་དེ་ནི་གཟུགས་པོ་ཁམས་ཏོག་ཙམ་བདེ་བའི་ཁ་ཐུག་ལ་ག་དུས་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་བོད་ཀྱི་སྐད་ཡིག་དེ་ད་བཙན་བྱོལ་ནང་ལ་བོར་བརླག་འགྲོ་ཤོར་ན། དཔེ་མ་སྲིད་ཕངས་པོ་རེད་བསམ་ནས་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་གི་དེ་ནི་བཀའ་དང་དགོངས་པ་ནང་བཞིན་གྱི་ཁོ་རང་གི་དེ་ནི་སྒྲུང་རྩོམ་རེད། སྙན་ངག་བཅད་ལྷུག་སྤེལ་གསུམ་ཆ་ཚང་རེད། དེ་ནི་ཀ་བཤད་རེད། དེ་ད་དེ་འདྲའི་ཁོ་རང་གི་རྒྱུན་དུ་དུས་ཚོད་སྟོང་པ་ཡོད་ཚད་དེ་ནི་ཏོག་ཙམ་གཟུགས་པོ་ཁམས་བདེ་བའི་དུས་ལ་ག་དུས་ན་དེ་འདྲ་ཤ་སྟག་བརྩམས། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་བཙུགས་ཏེ་མི་ལོ་22་ལྷག་འགྲོ་གི་ཡོད་པ་དང་། བོད་ཀྱི་རིག་གཞུང་སྐོར་ཚོགས་ཆེན་དང་གཏམ་བཤད་སྐོང་གནང་བ་དང་དུས་མཚུངས་བོད་ཀྱི་རིག་གནས་དང་འབྲེལ་དེབ་པར་སྐྲུན་གནང་མཁན་གྱི་ལྟེ་གནས་ཁང་གཙོ་གྲས་ཤིག་རེད། ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་ཨི་ཐ་ཀ་ས་གནས་སུ་ཡོད་པའི་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་འཛམ་གླིང་གི་ཞི་བདེའི་སླད་ལ་དཔལ་དུས་འཁོར་གྱི་སྒྲུབ་མཆོད་ཆེན་མོ་སྨིན་སྒྲུབ་མཛད་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྔ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མངའ་སྡེ་ནིའུ་ཡོག་གི་གྲོང་ཁྱེར་ཨེ་ཐི་ཀ་རུ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་དུས་འཁོར་ཆོས་གླིང་དུ་རྡུལ་ཚོན་དཀྱིལ་འཁོར་བཞེངས་ཏེ་སྒྲུབ་མཆོད་འཚོགས་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་གནང་བ་ལྟར། འདི་ལོ་ཕྱི་ཟླ་9་པའི་ཚེས་1་ནས་14་བར་རྣམ་གྲྭའི་མཁན་རིན་པོ་ཆེ་དང་གྲྭ་ཚང་གི་སློབ་དཔོན་དང་སྐུ་ཞབས་བགྲེས་པ་རྣམས་ཕེབས་ཏེ་སྒྲུབ་མཆོད་འཚོགས་གནང་ཡོད་པ་རེད། ཚེས་1་ནས་3་བར་དཔལ་དུས་ཀྱི་འཁོར་ལོའི་ས་ཆོག་འཚོགས་གནང་། ཚེས་4་ནས་7་བར་དཀྱིལ་འཁོར་འབྲི་བཞེངས་དང་ཚེས་8་ཉིན་མོར་ཆོས་སྒར་འཆམ་པ། ཚེས་9་ནས་13་བར་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་སྒྲུབ་མཆོད་འཚོགས་གནང་བ་དང་ཚེས་14་ཉིན་དཔལ་དུས་ཀྱི་འཁོར་ལོའི་སྦྱིན་སྲེག་ཕུལ་གནང་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་འཛམ་གླིང་ཞི་བདེའི་སླད་དུ་དུས་འཁོར་གྱི་སྒྲུབ་མཆོད་འཚོགས་དགོས་པའི་རྒྱུ་མཚན་དང་ཕན་ཡོན་སྐོར་སྙིང་བསྡུས་ཤིག་གསུངས་འདུག། རྒྱལ་བ་རིན་པོ་ཆེ་གིས་ད་འདི་རྡུལ་ཚོན་དང་འབྲེལ་བའི་ཐོག་ནས་དཔལ་དུས་ཀྱི་འཁོར་ལོ་གི་ཅིག་ཆོ་ག་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པ་ནང་བཞིན་གྱི་དེ་དངོས་གནས་དྲང་གནས་ག་ཅིག་ག་ས་ད་འདི་དགོས་པ་ཆེན་པོ་ཞེ་པོ་ཅིག་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཅིག་དཔལ་དུས་ཀྱི་འཁོར་ལོ་གི་ད་ཕྱག་བཞེས་དང་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ད་སྐུ་ཕྱྭ་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་མ་གཏོགས་ད་དེ་ཙམ་ཞེ་དྲག་ཁག་པོ་རེད་ཟེར། དཔེ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་ཟེར་ན་སྐུ་མདུན་གྱིས་ཐེངས་མང་པོ་བཀའ་གནང་ཡོད་རེད། དེ་གཞིར་བཟུང་གི་ད་ང་ཚོ་ཅིག་ཆ་ལག་དང་བཅས་པ་ཡག་པོ་ཚུགས་ཐུབ་པ་ཡིན་ན་དེ་འདྲ་བྱས་ན་ཅི་ན་ནི་དུས་ཀྱི་འཁོར་ལོ་དེ་གཞན་དང་མི་འདྲ་བའི་དངོས་གནས་དྲང་གནས་ཀྱི་དཔེར་ན་སྤྱིར་བཏང་ནས་གསང་བདེ་འཇིགས་གསུམ་དང་དཔེ་བླ་མེད་ཀྱི་རིགས་དེ་ཚོ་ཚང་མ་ལ་དཔེ་གསང་བའི་གི་ཐོག་ནས་དཔེ་གསང་བ་གནང་དགོས་ཡ་ཅིག་དང་། དམིགས་བསལ་གྱི་དུས་ཀྱི་འཁོར་ལོ་དེ་བཅོམ་ལྡན་འདས་ཀྱིས་དཔེ་དུས་ཀྱི་འཁོར་ལོ་སྐུར་བཞེངས་ནས་དེ་ནས་དཔེ་ཚང་མ་ལ་དཔེ་ རྒྱ་ཆེན་པོ་ཞེ་པོ་ཅིག་ལ་གསུངས་ཡོད་པ་ཅིག་རྒྱུ་མཚན་དང་དགོས་པ་དེ་ནང་ནས་ཕྱི་ཡི་དུས་ཀྱི་འཁོར་ལོ། ནང་གི་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་ཟེར་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོ་གི་ཐོག་ནས་ད་ཅིག་ནང་གི་དུས་ཀྱི་འཁོར་ལོ་གི་ཐོག་ནས་ད་དངོས་གནས་བྱས་ནས་ཅིག་ཉམས་བཞེས་གནང་ཡོད་ཅེས་པ་ཅིག་གཞན་དང་མི་འདྲ་བའི་ཚད་མཐོན་པོ་ཅིག་ཡོད་བསྡད་པ་ཅིག་ཕྱི་ཡི་དུས་ཀྱི་ དུས་འཁོར་ཆོས་གླིང་དུ་དུས་འཁོར་གྱི་སྒྲུབ་མཆོད་ཐེངས་དང་པོ་དེ་འཚོགས་པའི་སྐབས་སུ་གྲྭ་ཚང་གི་མཁན་བླ་གཙོས་དུས་འཁོར་གྱི་སློབ་ཕྲུག་ཕྱི་རྒྱལ་བ་30་སོ་གྲངས་ཡོད་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་ནང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།